ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་26་དང་། ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་17་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་སྐྱེས་སྐར་ལ་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ལ་དྭགས་བོད་ཁྱིམ་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་སྟོན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭར་གནའ་དེང་ཤེས་ཡོན་བརྗེ་ལེན་གྱི་བགྲོ་གླེང་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཚེ་བ་མེད་པའི་ལྟ་གྲུབ་ལ་ཆེ་བསྟོད་ཀྱིས་བོད་ཀྱི་ཉིན་མོ་ཞེས་རྒྱལ་ས་ལྡི་ལིར་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་9་པའི་ཚེས་17་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དགུང་གྲངས་75་ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་དང་སྦྲགས། སྐུ་གཟུགས་སྔར་བཞིན་གསལ་ཐང་ཡོང་བའི་ཐུགས་སྨོན་མཛད་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། མགོན་པོ་གང་ཉིད་མཆོག་རྒྱ་གར་གྱི་སྐུ་མགྲོན་དུས་ཡུན་རིང་ཤོས་ཡིན་པའི་ཆ་ནས། འདས་པའི་ལོ་ཡུན་ནང་གནས་ཡུལ་རྒྱལ་ཁབ་འདི་བཞིན་གཞི་རྒྱ་ཆེ་བའི་ཡར་རྒྱས་གོང་འཕེལ་བྱུང་ཡོད་པ་སྐུ་དངོས་སུ་ཐུགས་སྣང་བྱུང་ཡོད་སྐོར་བཀའ་སྩལ་བ་དང་སྦྲགས། དེ་ལྟར་རྒྱ་གར་རྒྱལ་ཁབ་འདི་ཉིད་མདུན་སྐྱོད་བྱེད་པ་དེ་གོ་ལ་སྤྱིའི་ཡར་རྒྱས་གོང་འཕེལ་ལ་ཞབས་ཞུ་སྒྲུབ་ཀྱི་ཡོད་པ་བཀའ་སྩལ་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཁབ་འདི་བཞིན་མི་འབོར་མང་ཤོས་དང་ཆོས་ལུགས་སྣ་མང་ལྡན་པའི་མང་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་ཡིན་པར་གང་ཉིད་ནས་ཡིད་སྨོན་རྒྱ་ཆེ་མཛད་ཀྱི་ཡོད་སྐོར་བཀའ་སྩལ་ཞིང་། རྒྱ་གར་གྱིས་འཛམ་གླིང་འདིའི་ཐོག་འཆམ་མཐུན་དང་ཞི་བདེ་མཉམ་གནས་བྱེད་པའི་མིག་དཔེ་བཟང་པོ་བསྟན་ཡོད་པ་འཁོད་འདུག། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་མཚོན་ན། རྒྱ་གར་རྒྱལ་ཁབ་འདི་བཞིན་གནའ་བོའི་རིག་གཞུང་གི་འབྱུང་ཁུངས་ཙམ་ཞིག་མ་ཡིན་པར། འདས་པའི་ལོ་ངོ་66་ལྷག་གི་རིང་ཕ་ཡུལ་གཉིས་པ་ལྟ་བུ་ཆགས་ཡོད་པས། རྒྱ་གར་གཞུང་མང་གཉིས་ནས་གཏོང་ཕོད་ཆེན་པོའི་སྒོ་ནས་བོད་མི་རྣམས་ལ་སྣེ་ལེན་མཐུན་འགྱུར་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་གིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་ལ་དྭགས་བོད་ཁྱིམ་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་སྟོན་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་11་ཉིན་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་50་དུས་སྟོན་གྱི་མཛད་སྒོར་ཕེབས་ཞུགས་སླད་ལ་དྭགས་གནམ་ཐང་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་ས་གནས་ཀྱི་མང་གཙོའི་ཀ་བ་3་གྱི་མཛད་གཙོ་རྣམ་པས་གཙོས་པའི་ལ་དྭགས་བོད་ཁྱིམ་དབུ་འཛིན་དང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པས་ཕེབས་བསུའི་སྣེ་ལེན་ཞུས་འདུག། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་ཕྱི་ཚེས་12་དང་13་ཉིན་གྲངས་གཉིས་ཀྱི་རིང་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་སྟོན་མཛད་སྒོར་ཕེབས་ཞུགས་གནང་འདུག་པ་དང་། ས་གནས་སུ་ཕེབས་འབྱོར་དང་བསྟུན་བྱས་ཁྲིག་སེ་དགོན་པར་གནས་གཟིགས་དང་། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ད་ཡོད་ལས་ཁུངས་དང་ལས་ཁུངས་གསར་རྒྱག་གི་ལས་གཞིར་གཟིགས་ཞིབ་གནང་ཡོད་པ་རེད་འདུག། ཉེ་ལམ་ཕྱི་ཚེས་12་ཉིན་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་ཀྱི་སློབ་མ་དང་མདོ་སྔགས་བཤད་སྒྲུབ་ཀྱི་སློབ་མའི་བར་ལ་གནའ་དེང་གི་ཤེས་ཡོན་བརྗེ་ལེན་གྱི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། གནས་ཚུལ་རྒྱས་པ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ལ་བཅར་བའི་སློབ་ཕྲུག་རྣམས་དང་། རྒྱུད་སྨད་གྲྭ་ཚང་གི་སློབ་གྲྭའི་སློབ་ཕྲུག་རྣམས་ཀྱི་དབར། གནའ་དེང་ཤེས་ཡོན་བརྗེ་ལེན་གྱི་བགྲོ་གླེང་ཞིག་ཕྱི་ཟླ་9་པའི་ཚེས་12་ཉིན། རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་ཚོགས་ཁང་དུ་ཚོགས་ཡོད་པ་རེད། བགྲོ་གླེང་དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩིའི་ཆེད་དུ་གོ་སྒྲིག་གནང་བ་ཞིག་རེད་འདུག། རྒྱུད་སྨད་གྲྭ་ཚང་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་གི་སློབ་ཕྲུག་གི་ནང་ནས་སློབ་ཕྲུག་ཐུབ་བསྟན་བཀྲ་ཤིས་ལགས་ཀྱིས་རྗེ་རིན་པོ་ཆེ་དང་ཁོང་གི་གསུང་རྩོམ་སྐོར་ངོ་སྤྲོད་གནང་བ་དང་། བསྟན་འཛིན་གསང་སྔགས་ལགས་ནས་དཔལ་ནཱ་ལེནྡྲའི་མཁས་པ་དང་དེའི་གསུང་ངོ་སྤྲོད་གནང་བ། པད་མ་ཆོས་གྲུབ་ལགས་ནས་བོད་ཀྱི་མཁས་པ་དང་བོད་ལ་བསྟན་པ་དར་ཚུལ་ཐོག་ངོ་སྤྲོད་གནང་བ་མ་ཟད། བརྗོད་གཞི་དེ་དག་གི་ཐོག་ཟླ་དྲུག་ཟབ་ཁྲིད་ཀྱི་སློབ་ཕྲུག་ཚོའི་དྲི་བར་ལན་འདེབས་གནང་ཡོད་པ་རེད། ཡང་གངས་ཅན་རིག་གནས་སློབ་གྲྭའི་ཟླ་དྲུག་ཟབ་ཁྲིད་ལ་བཅར་བའི་སློབ་ཕྲུག་འབུམ་རམས་པ་བསྟན་འཛིན་སྒྲོལ་མ་ལགས་ཀྱིས་མིས་བཟོས་རིག་ནུས་ཀྱི་བེད་སྤྱོད་སྐོར་ངོ་སྤྲོད་གནང་བ་དང་། བསྟན་འཛིན་ཚེ་རིང་ལགས་ནས་དེང་དུས་སེམས་ཁམས་རིག་པའི་སྐོར་ངོ་སྤྲོད་གནང་བ། ཟླ་བ་བསྟན་འཛིན་ལགས་ནས་དངུལ་ཁང་གི་ཁེ་ཕན་ལེན་ཕྱོགས་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། བརྗོད་གཞི་དེ་དག་གི་ཐོག་ལ་ཡང་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་གི་སློབ་ཕྲུག་ཚོའི་དྲི་བར་ལན་འདེབས་གནང་ཡོད་པ་རེད། ཁ་སང་རྒན་རྣམ་པ་ཚོ་གི་ལས་རིམ་ཚང་མ་ཅིག་མཐོང་ཡོང་དུས། ཨ་ནི་ཡིན་ཆ་ཚང་ཅིག་ཕར་ཚུར་སློབ་སྦྱོང་གོ་བསྡུར་བྱེད་ཡ་དང་དེ་འདྲའི་གི་རྣམ་པ་ཆགས་ནས་ཡིན་དུས་ཙམ་པ་དགའ་བོ་བྱུང་། ཨ་ནི་ད་ཉེ་ཆར་རང་ང་ཚོ་དེ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་བསྒྱུར་ཙམ་ཅིག་རེད། ཨ་ནི་དེ་དུས་ད་ངེད་ཀྱི་དྲན་ཚོད་བྱས་ན་རྒྱལ་བ་རིན་པོ་ཆེ་གི་དེ་བཞུགས་ཤག་གི་རིང་གི་བཀའ་སློབ་རེ་ཆ་ཚང་ཅིག་ད་མ་ཞུས་ནས། དེ་ནས་མར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་འདུ་ཁང་ནས་མར་ཕེབས་པའི་སྐབས་སུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ཟེར་ལབ་ན། ཨ་ནི་སློབ་སྦྱོང་བྱེད་ཤོག་ཟེར། དཔེ་ཆ་ལྟ་ཤོག་ཨ་ནི། འོ་འདུག་བྱས་ནས་བཀའ་སློབ་གནང་བྱས་འདུག་དེ་ནས་མར་ཆིབས་བསྒྱུར་བསྐྱངས་སོང་བ། དེ་ཡིན་དུས་ཙམ་པ་ད་ངེད་ཀྱི་ང་རང་སྒེར་གྱི་རེ་བ་འདྲ་བོ་ཅིག་ལ་ནི་ང་ཚོ་ཚང་མ་གིས་ད་སྐྱབས་མགོན་རིན་པོ་ཆེ་གི་ རླབས་ཆེན་གྱི་དགོངས་པ་བཞེས་ཀྱིས་གཙོས་པའི་ད་བཀའ་སློབ་ལམ་སྟོན་ཚང་མ་ལ་ང་ཚོས་སློབ་སྦྱོང་ཞུས་བྱས་ཨ་ནི་ཏིག་ཅིག་སོ་སོའི་རྒྱུད་ལ་འཇགས་པ་བྱས་བྱས་གང་ལྟར་ཞག་རྩི་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་འཇུག་སྐྱོར་གྱི་ཨ་ནི་རྣམ་པ་འདྲ་པོ་ཅིག་སྟོན་ཡ་འདི་ཨ་ནི་གལ་ཆེ་ཤོས་ཅིག་མཐོང་གི་འདུག་འོ་དེ་ཅིག་ཞུས་ན་བསམ་སོང་བ། མཛད་རིམ་འདི་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་སྒང་སྐད་ཆ་བཤད་དུས་ཙམ་ལ་ཨ་ནི་གཙོ་བོ་དེ་དེང་རབས་ཀྱི་ཤེས་ཡོན་སྒང་སྐད་ཆ་བཤད་དུས་ང་གཙོ་བོ་དེ་AI་གི་གལ་ཆེན་པོ་ཞིག་མཐོང་གི་འདུག་ར། ང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་AI་གི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། དེ་ཡིན་ཙང་ངས་AI་སྒང་བརྗོད་གཞི་དེ་བདམས་པ་ཡིན། ཡིན་ན་ཡང་ང་AI་སྒང་ལ་མཁས་པ་དེ་འདྲ་གང་ཡང་མེད། ཡིན་ནའི་ད་དེ་དེང་རབས་ཀྱི་ཤེས་ཡོན་སྒང་སྐད་བཤད་དུས་AI་དེ་གལ་ཆེན་པོ་ཞིག་མཐོང་དུས་ཨ་ནི་ངས་འདི་སྒང་ལ་ང་རང་ཤེས་རྒྱུ་དེ་དེ་མ་མི་ལ་ཅིག་ལབ་ན་རོ་དྲན་སོང་ར། བརྗོད་གཞི་དེ་དང་པོ་དངུལ་ཁང་སྐོར་ལ་བཤད་ཡ་དེ་གལ་ཆེན་པོ་ག་རེ་ཟེར་ན་ཨ་ནི་དགེ་འདུན་པ་རྣམ་པ་ཚོ་གི་ཡང་དངུལ་ཁང་ཐོག་ལ་ཡང་དོ་སྣང་ཏོག་ཙམ་མེད་ཀྱི་རེད་ངས་དྲན་གྱི་འདུག་དེའི་ཐོག་ལ་ཡང་ཏོག་ཙམ་གལ་ཏེ་ང་རང་གི་ཤེས་པ་དེ་ཡང་ཏོག་ཙམ་གོ་རྟོགས་སྤེལ་ཚུགས་ན་ཨ་ནི་ཐུགས་ཕན་གསོས་པ་ཡོང་གི་རེད། ང་རང་གི་བསམ་ཚུལ་ལ་དེ་འདྲས་ཅིག་ཡོད། འདིའི་ཐོག་ནས་དངོས་གནས་ཁོ་རང་དགེ་འདུན་པ་རྣམ་པ་ཚོ་གིས་ཡང་འདིའི་ཐོག་ལ་དོ་སྣང་ཡག་པོ་བྱས་དྲི་བ་ཡག་པོ་བཏང་གནང་སོང་། ཨ་ནི་ང་རང་གིས་ག་རེ་ཤེས་པ་དེ་ཡང་མར་བསམ་ཚུལ་བརྗེ་ལེན་བྱས་ཀྱི་གོ་སྐབས་རག་པ་དེ་ཡང་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ང་རང་དྲན་གྱི་ཡོད་ད། ལོ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དགུང་ལོ་90་ཕེབས་པའི་གོ་སྟོན་ཨ་ནི་བྱམས་བརྩེའི་ལོ་བྱས་ཙང་འདུག་ཟེར་ནས་སོང་ཙང་ཨ་ནི་གང་ག་ལ་གནང་དང་གནང་བཞིན་པ་ཨ་ནི་རྣམ་པ་མ་འདྲ་བ་ཐོག་ནས་མང་པོ་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་གངས་ཅན་རིག་གནས་སློབ་གྲྭ་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན་ནི་ད་ལོ་ཨ་ནི་ཤེས་ཡོན་བརྗེ་ལེན་གྱི་ཚུལ་དུ་འདུག་ཟེར་ནས་གོ་སྒྲིག་བྱེད་བཞིན་པ་བ་འདུག་ཟེར་ནས་ཡིན། དགོས་པ་གཙོ་བོ་འདྲ་བོ་དེ། ག་རེ་ཟ་དེ་དྲི་བ་དྲིས་ལན་ཚོགས་པ་དེ་ལ་ང་ལ་ག་རེ་ཟ་ཕན་ཐོགས་ཡག་པོ་བྱུང་སོང་། ཨ་ནི་དེ་དྲི་བ་དྲིས་ལན་དང་ཨ་ནི་ག་རེ་ཟ་ཡང་བསྐྱར་ཡང་བསྐྱར་ཟེར་བ་དེ་ལ་ཡག་པོ་འདུག་ག་རེ་བྱས་ན་ང་ཚོ་དེ་ག་རེ་ཟ་སློབ་སྦྱོང་པ་རྣམ་པ་ཚོ་ཡར་རྒྱས་འགྲོ་ཡི་ལ་དཔེ་ཕན་ཐོགས་ཆེན་པོ་འདུག་ལྷག་པར་དུ་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་བླ་མ་དབུ་མཛད་རྣམ་གཉིས་མཉམ་ཞུགས་ཀྱིས་ལམ་སྟོན་བཀའ་སློབ་ཀྱང་གནང་ཡོད་པ་རེད། རྒྱུད་སྨད་གྲྭ་ཚང་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཡང་ཉེ་ལམ་ཕྱི་ཚེས་14་ཉིན་ལ་ཧིན་བོད་མཛའ་འབྲེལ་ཚོགས་པ་དང་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཚེ་བ་མེད་པའི་ལྟ་གྲུབ་ལ་ཆེ་བསྟོད་ཀྱིས་བོད་ཀྱི་ཉིན་མོ་ཞེས་པ་སྲུང་བརྩི་ཞུས་གནང་འདུག་སྐབས་དེར་རྒྱ་གར་གྱི་ཆབ་སྲིད་མི་སྣ་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ནན་ཀུ་མར་མཆོག་གིས་སྐྱེས་སྐར་སྲུང་བརྩི་ཡང་ཞུས་གནང་འདུག་མཛད་སྒོའི་ཐོག་ལ་ཚོགས་བཅར་བ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བ་མེད་པ་དང་བྱམས་སྙིང་རྗེ། འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་ཐོག་ལ་བསྩལ་བའི་བཀའ་སློབ་གཟིགས་འབུལ་དང་། བརྙན་ལམ་བརྒྱུད་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཨ་ནན་ཀུ་མར་མཆོག་དགུང་གྲངས་75་ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་ཞུས་པའི་ཞིག་གཟིགས་འབུལ་ཡང་ཞུས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས། བོད་ཀྱི་ཉིན་མོ་ཞེས་པའི་མཛད་སྒོའི་ཐོག་ལ་མགྲོན་འབོད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། བོད་དེ་བཞིན་གནའ་དུས་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕེབས་རྗེས་སུ་བོད་མི་ཁྲི་བརྒྱད་ཙམ་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་སྐོར་གསུངས་ཤིང་། སྐབས་དེར་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་མགོན་པོ་མཆོག་དང་བོད་མི་རྣམས་ལ་སྣེ་ལེན་མགྲོན་བསུ་གང་ལེགས་གནང་ཡོད་པ་གསུངས་འདུག་ལྷག་པར་དུ་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས། བོད་མི་རྣམས་ནི་འཛམ་གླིང་ནང་གི་བཙན་བྱོལ་སྤྱི་ཚོགས་ཚགས་ཚུད་ཤོས་གྱུར་ཡོད་པ་ནི་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ཡིན་ཞེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་འཕགས་བོད་དབར་ལ་བླ་སློབ་ཀྱི་འབྲེལ་བ་ཡོད་སྐོར་ངོས་འཛིན་མཛད་ཀྱི་ཡོད་པ་ཡང་གསུངས་འདུག་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ས་ཧམ་བཟུང་བྱས་པའི་རྗེས་ཧིན་བོད་མཛའ་འབྲེལ་ཚོགས་པ་ཐོག་མའི་གསར་འཛུགས་ཀྱི་བརྒྱུད་རིམ་སྐོར་ལ་གསུངས་ཤིང་། ཕྱི་ལོ་1959་ལོའི་ཟླ་བ་5་པའི་ཚེས་30་དང་31་ཉིན་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་ནང་རྒྱ་གར་གྱི་རང་དབང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཇེ་པྲ་ཀཱཤ་ནཱ་ར་ཡན་ལགས་ཀྱི་སྣེ་ཁྲིད་འོག་ཆེས་ཐོག་མའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་སྐོང་ཚོགས་གནང་བའི་སྐོར་ལ་གསུངས་ཡོད་པ་རེད། ད་ཐེངས་ཀྱི་མཛད་སྒོའི་ཐོག་ལ་ཧིན་བོད་མཛའ་འབྲེལ་ཚོགས་པའི་འགོ་ལས་རྣམ་པ་དང་། ལྡི་ལི་བོད་སྒར་བསམ་ཡས་གླིང་གི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། བོད་དོན་རྒྱབ་སྐྱོར་བ་སློབ་ཕྲུག་བཅས་ཁྱོན་ཚོགས་བཅར་བ་100་སྐོར་ཞིག་ལྷན་འཛོམས་བྱུང་ཡོད་པ་རེད་འདུག་སྐབས་དེར་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་ཚོགས་བཅར་བ་དང་སློབ་མ་རྣམས་ལ་བོད་ཀྱི་ལོ་རྒྱུས་དང་རིག་གཞུང་། བོད་དོན་འཐབ་རྩོད་སྐོར་ལ་གོ་རྟོགས་སྤེལ་ཆེད་བོད་དོན་དང་འབྲེལ་བའི་དཔེ་དེབ་ཁག་ཅིག་བགོ་འགྲེམས་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།